ཤར་བ་ལ་དང་འདར་རེ་མ། དོ་ད་ར་ཡན་ཅིག་ཅེ་དོ། ཏུ་རེ་ན་བ་རྣམས་ལ་གྲོལ། ད་ལྟ་ངས་བཏང་ཡས་ཀྱི་དེ་ཆོས་དབྱངས་དེ་སྒྲོལ་དཀར་རྗེ་བཙུན་སྒྲོལ་མ་སྒྲོལ་དཀར་གྱི་ད་ལྟ་བསྟོད་པ་རེད། ཨ་ནི་བསྟོད་པ་དེ་ཡང་དེ་སོག་པོའི་བླ་མའི་གི་བརྒྱུད་པ་རེད། ཨ་ནི་སྒྲོལ་དཀར་བསྟོད་པ་དེ་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་ཅིག་གི་ཨ་ནི་གསུང་རྩོམ་རེད། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ད་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཆོས་འཛིན་ཡིན། ད་ལྟ་ང་ཚོས་བཅར་འདྲི་ཞུ་སའི་གི་ས་ཆ་འདི་ཡིན་པ་ཡིན་ན། སོག་པོའི་གི་རྒྱལ་ས་ཨུ་ལན་བ་ཏར་ནང་ལོགས་ལ་ཡོད་པའི་གི་མཁའ་འགྲོ་མ་འབུམ་ཚོགས་ཀྱི་འདུ་ཁང་འདི་ཆགས་ཀྱི་ཡོད་རེད། ད་རིང་གི་ང་ཚོའི་གི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡ་ཅིག་ཀུན་གསལ་འཆི་མེད་ལགས། དེ་སྔ་ཨ་ནི་ད་ལྟ་སོག་པོའི་གི་མི་རིགས་ཡིན་པ་གང་ཞིག་ལ་ཡ་རྒྱ་གར་ནང་ལོགས་ལ་ཡ་བཙུན་དགོན་འཇམ་གླིང་ཆོས་གླིང་དང་ཅིག་མཚན་ཉིད་གྲྭ་ཚང་ལ་ཡ་སློབ་གཉེར་གནང་མྱོང་མཁན། ཁོ་རང་དང་མཉམ་དུ་ཅིག་ཁོ་རང་གི་སྐུ་ཚེའི་ལོ་རྒྱུས་རེད། ད་ག་ནང་བཞིན་མགུར་གླུ་དང་ཆོས་དབྱངས་དང་དེ་འདྲས་ཀྱི་ཐོག་ནས་ང་ཚོས་ཀྱི་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཡ་ཀུན་གསལ་འཆི་མེད་ལགས་ང་ཚོའི་གི་ལས་རིམ་ཐོག་ལ་ཡ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཅིག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ནས་ཞུ་གི་ཡིན། ད་ཅིག་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཡ་ད་བོད་མི་མང་པོ་ཅིག་གིས་ཨ་ནི་ཀུན་གསལ་ལགས་ངོ་མཁྱེན་གྱི་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ཀུན་གསལ་ལགས་ཀྱིས་སོ་སོའི་གི་ངོ་སྤྲོད་སྙིང་བསྡུས་ཅིག་གནང་པ་ཡིན་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་སོག་ཡུལ་རང་ལ་སྐྱེས་བྱས། ཨ་ནི་ལོ་ཆུང་དུས་ནས་ཨ་ནི་དམ་ཆོས་དམ་པའི་ཆོས་དང་ཨ་ནི་སློབ་གཉེར་བྱེད་ཡག་གི་གོ་སྐབས་རག་བྱུང་། ང་དེ་དུས་སློབ་གྲྭ་ལ་འགྲོ་བཞིན་པ་རེད། ཉི་མ་གཅིག་ནང་མཐར་ཕྱིན་ན་ཨ་ནི་བུད་མེད་དགོན་པ་ལ་ཕྱིན། ཡང་བསྐྱར་སློབ་གྲྭ་དང་ནང་ལ་ཕྱིན་མེད། དེ་ནས་ང་རང་སོ་སོ་གི་མཐར་ཕྱིན་ནས་ཕར་བུད་མེད་དགོན་པ་ལ་སླེབས་རེད། ཨ་ནི་1990ཐོག་ལ་ཡང་སོག་ཡུལ་ལ་དམར་ཤོག་བསྡད་ནས་ཨ་ནི་མང་གཙོ་ཐོབ་ནས་དེ་དུས་ནང་བསྟན་དགོན་པ་མང་པོ་ཅིག་སྒོ་ཕྱེ། ཨ་ནི་ལོ་གཞོན་གཞོན་འདི་ཚོ་ཡང་གྲྭ་པ་དང་ཨ་ནི་མཁའ་འགྲོ་མ་སོགས་ཡིན་དེ་དུས་ཚོད་ཅིག་གྱུར་ན་དུས་ཚོད་ཅིག་བྱུང་རེད། དེ་དུས་ང་རང་མཐར་ཕྱིན་ནས་དགོན་པ་ལ་ཨ་ནི་དེའི་རྗེས་ལ་རྒྱ་གར་གྱི་གཞུང་ཚབ་སྐུ་ཞབས་བྷ་ཀུ་ལ་རིན་པོ་ཆེ་དང་མཇལ། ཨ་ནི་རིན་པོ་ཆེ་ཡང་ཨ་ནི་བུད་མེད་ལ་དམིགས་བསལ་བུད་མེད་དེ་ཚོ་ལ་ཡང་རྒྱབ་སྐྱོར་ཡང་གནང་། ཨ་ནི་བུད་མེད་དགོན་པ་ལ་ག་བ་ག་ས་ལ་ཕེབས། ཨ་ནི་དེ་ནས་རིན་པོ་ཆེ་ད་སོག་པོ་བུད་མེད་11ལ་དགེ་ཚུལ་མ་ཡི་སྡོམ་པ་གནང་རེད། སྤྱིར་བཏང་སོག་པོའི་ད་ལྟ་དེ་ནང་པའི་བསྟན་པ་ལ་དགེ་ཚུལ་མ་ཐོབ་ནི་དགེ་ཚུལ་མ་གི་སྡོམ་པ་ཞུ་ནི་དང་པོ་རེད། དང་ཤོས་དེ་ང་དེ་དེའི་ནང་ཚུད་པ་རེད། དེ་ནས་རིན་པོ་ཆེ་གི་ཨ་ནི་བཀའ་དྲིན་ལ་1994ལོ་ལ་རྒྱ་གར་ལ་རྒྱ་གར་རྡ་རམ་ས་ལ་ལ་ཨ་ནི་བཙུན་དགོན་འཇམ་དབྱངས་ཆོས་གླིང་ལ་ཨ་ནི་སློབ་གཉེར་བྱེད་ཡ་ལ་ཕར་འགྲོ་བ་རེད། དེ་ནས་ད་ལྟ་བར་དུ་ང་ཨ་ནི་ལམ་ཁ་ཅིག་ནང་རང་འཇགས་འགྲོ་གི་ཡོད། ལགས་སོ། ད་ལྟ་ཀུན་གསལ་ལགས་ཀྱིས་འདི་གསུངས་སོང་། ཀུན་གསལ་ལགས་ལོ་13རིང་ག་ལ་ཡ་ཅིག་མ་གི་རྒྱ་གར་ལ་ཕེབས་བྱས་ད་ད་ལྟ་བཙུན་དགོན་བྱམས་གླིང་ན་ཨ་ནི་ཅིག་སློབ་གཉེར་གནང་ཡ་ད་དེ་འདྲས་ཀྱི་གོ་སྐབས་ཅིག་བྱུང་ཡོད་རེད་བ་ལགས། ད་སྐབས་དེ་དུས་ག་ལ་ཡ་སོག་པོའི་ནང་ལོགས་ཀྱི་གནས་སྟངས་འདི་ཅིག་ད་ལྟ་ནང་ཆོས་བསྐྱར་གསོ་བྱེད་བཞིན་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཅིག་ཕ་གི་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ད་ལྟ་བཙུན་མའི་གི་དགོན་པ་རེད། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་ལ་ཡ་ད་དར་བཞིན་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། དེ་གཉིས་ཀྱི་ཁྱད་པར་དང་ཨ་ནི་སློབ་གཉེར་གནང་བའི་གི་བརྒྱུད་རིམ་ལ་ཡ་སོ་སོ་གི་མྱོང་ཚོར་འདྲ་བོ་ཞིག་དང་ག་རེ་བྱུང་གནང་སོང་། འདི་སྒང་ལ་ཡ་གསུངས་ན། དང་པོ་ང་ཚོ་ཨ་ནི་ནང་ཆོས་བྱེད་དུས་རེད་བ། སྒེར་གྱི་ཅིག་ཡོད་རེད། སྤྱིར་བཏང་ང་ཚོ་དགོན་པ་ལ་ཡང་བསྡད་ན་ཡང་ དགེ་རྒན་དམིགས་བསལ་དེ་འདྲ་ཡོད་མ་རེད། དེ་དུས་ང་ཚོ་སོག་པོའི་བླ་མ་དེ་ཚོ་དགུང་ལོ་མཐོ་བོ་རེད། ཨ་ནི་དགུང་ལོ་མཐོ་བོ་བྱས་ང་ཚོ་ཕར་ཁོ་རང་ཚོའི་ནང་ལ་དགོན་པ་གི་ནང་འགྲོ་བྱས་ཨ་ནི་ནང་ཆོས་སྦྱངས་རེད། དེ་ལོ་གཉིས་བྱུང་རེད། ཨ་ནི་རྒྱ་གར་ལ་ཡིན་ན་དགོན་པ་ལ་ཉི་མ་རྟག་པར་ཚོགས་ཚོགས། ཨ་ནི་འཛིན་གྲྭ་ཁྲིད། ཨ་ནི་སུམ་རྟགས་དང་དག་ཡིག་དང་མཚན་ཉིད་ཀྱི་རིག་གཞུང་དེ་ཚོ་ཚང་མ་དུས་ཚོད་གཅིག་ནང་དགེ་རྒན་མང་པོ་དང་དངོས་གནས་དགེ་རྒན་མང་པོ་མདུན་ནས་རེད་བ། ང་ཚོ་སློབ་སྦྱོང་ལེན་ཐུབ་ཡག་གི་འདི་ཁྱད་པར་ཡོད་རེད་བ། དེ་ནས་དེ་སྒང་ལ་ང་བོད་ཡིག་དང་སུམ་རྟགས་ལ་དམིགས་བསལ་ང་དགའ་པོ་ཡོད། ད་ལྟ་བར་དུ་ད་ལྟ་སུམ་རྟགས་དང་དེ་ཚོ་ལྟ་གི་ཡོད། དེབ་བསྒྱུར་ཡ་དེ་དེ་ནས་བྱུང་རེད། ལགས་སོ། ཨ་ནི་སྐབས་དེ་དུས་སྐབས་ལ་ཡ་སོ་སོའི་གི་ད་ཅིག་སོ་སོ་རྒྱལ་ཁབ་བཞག་བྱས། ཨ་ནི་ཅིག་རྒྱ་གར་ལུང་པ་ལ་ཡ་ཕེབས་བྱས་ནང་པའི་གི་ནང་ཆོས་སྦྱང་ཡ་ད་དེ་འདྲའི་གི་གོ་སྐབས་ཅིག་བྱུང་རེད། ཡིན་པ་ཡིན་ནའི་སྐབས་དེ་དུས་སྐབས་ལ་ཡ་དཀའ་ངལ་ཆུང་ཙག་རེ་མང་པོ་འཕྲད་ཡོད་ཀྱི་རེད། དཀའ་ངལ་འདྲ་བོ་ཅིག་ག་རེ་ལ་དེ་གདོང་ལེན་གནང་དགོས་ཁེལ་ཡོད་ན་དེ་དུས་གནས་སྟངས་དེ་ལ། དེ་དུས་བཙུན་དགོན་འཇམ་དབྱངས་ཆོས་གླིང་སྒོ་ཕྱེ་ན་གུ་རུ་རིན་པོ་ཆེ་ཡོད་མ་རེད། ཨ་ནི་ཨ་རིའི་ལུང་པ་ནས་ཡིན་པ་དགེ་སློང་མ་ཨ་ནི་ཀརྨ་ལེགས་བཤད་མཚོ་མོ་ཁོ་རང་གི་གསར་པ་བསྐོས་རེད་འདུག་ག། དེ་ནས་དེ་དུས་ཁ་ལག་གི་ཁྱད་པར་དང་གནམ་གཤིས་ཀྱི་ཁྱད་པར་དེ་ཚོ་ཡང་དེ་དུས་བྱུང་ཡོད་རེད། ཡིན་ན་ཡང་ངའི་བསམ་པ་ལ་ཡང་སེམས་དཀྱིལ་ནས་ཡང་ཐག་ཆོད་སོང་ར། སོག་ཡུལ་ལ་ཐག་ཆོད་རེད། ད་ང་ཨ་ནི་བཟོ་གི་ཡང་ད་དེ་ནས་ནང་ཆོས་སློབ་གཉེར་དེ་འགོ་ཚུགས་པ་རེད། དེ་མཐར་ཕྱིན་དགོས་ཀྱི་འདུག་ཟེར་ན། ཡིན་གཅིག་མིན་གཅིག་ཚང་མ་ངས་ཅིག་སློབ་སྦྱོང་བྱེད་དགོས་ཀྱི་འདུག་ཟེར་ན་ང་རང་ང་རང་ཐག་ཆོད་པ། དེ་སོང་ཙང་རྒྱ་གར་ལ་དཀའ་ངལ་ག་རེ་ཐེབས་ན་ཡང་ཡིན་དེ་དཀའ་ངལ་དེ་དེ་མ་རེད་ཟེར་གྱི་ཡོད་རེད། དེ་ནས་ཕ་གི་ལ་དེ་རྡ་རམ་ས་ལ་རང་མ་རེད། འོག་ལ་རེད། དེ་ས་ཆ་ཚ་བོ་ཅིག་ཞིང་ནགས་ནང་ལོགས་ལ་ཅིག་ཨ་ནི་སེམས་ཅན་འདྲ་མི་འདྲ་མཐོང་ཡ་འདུག་བ། ཡིན་ན་ཡང་ངའི་སེམས་ལ་ད་འདི་ད་ག་སེ་རེད། དེ་ཉེན་ཁ་མ་རེད། དཀའ་ངལ་དེ་མ་རེད། དཀའ་ངལ་དེ་ང་ག་རེ་རེད་ཟེར་ན་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་འདུག། ཨ་ནི་ཧུར་ཐག་བར་ཐག་བྱེད་དགོས་རེད་ཟེར་ན། སོ་སོ་དེ་དམིགས་ཡུལ་དེ་ཟིན་ནས་ལོ་མང་པོ་དེ་རེད། ལགས་སོ། ད་ལྟ་ཕྱིའི་གི་ཁོར་ཡུག་ཐོག་ནས་ཅིག་འགྲེལ་བརྗོད་གནང་སོང་། ད་སྐབས་དེ་དུས་སྐབས་ལ་ཡ་ཕ་གིའི་སློབ་སྦྱོང་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་སློབ་གཉེར་གནང་སྟངས་རེད། ཅིག་ད་ལྟ་འདྲ་བོ་ཅིག་གྲ་རྒྱས་པོ་ཅིག་དཔེ་ཆ་དེ་ཚོ་ཅིག་རག་བདེ་བོ་དེ་འདྲས་ཡོད་ན། གནས་སྟངས་ག་འདྲས་ཞིག་ཡོད་ན། སྤྱིར་བཏང་གནས་སྟངས་དེ་ཕ་གི་ལ་ད་ལྟ་ཧོ་སི་ཊེལ་ལྟ་བུ་ཅིག་ཡོད་རེད། ཨ་ནི་ཚོགས་སོ་སོ་ཡོད་རེད། ཚང་མ་ངའི་བསམ་པ་ལ་ཚང་མ་མཐུན་རྐྱེན་ཚང་ཡོད་རེད། ད་སོག་ཡུལ་ལ་ཡིན་ན་དེ་མཐུན་རྐྱེན་ཚང་ཡ་ཡོད་མ་རེད། ཨ་ནི་བཙུན་མ་ཟེར་ན་ང་ཚོ་མི་མང་པོ་ཧ་གོ་གི་མ་རེད། འགྲོ་སྟངས་ཧ་གོ་གི་མ་རེད། དེ་ག་རེ་དགོས་ཀྱི་འདུག་ཟེར་ཤེས་ཀྱི་མ་རེད། ཕ་གི་ལ་ཡ་དཔེ་ཆ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་རྩ་བའི་བླ་མ་ཁོ་རང་ཚོ་ཚང་མ་ང་ཚོ་ལ་གྲ་སྒྲིག་བྱེད་གནང་གི་འདུག། ཨ་ནི་གསུང་ཆོས་ག་ལོ་ཡིན་ན་ག་རེ་ཡིན་ན་ཞུ་ཆོག་ཆོག་ཡིན་ཏེ། དཔེ་སེམས་ལ་དེ་དགའ་བ་དང་སེམས་ཀྱི་ཞི་བདེ་ཡོད་ན་ག་པར་འགྲོ་ན་ཡང་ང་དཀའ་ངལ་ཞེ་དྲག་ཚོར་གྱི་མི་འདུག། ཨ་ནི་ཕ་གི་ཡུལ་དེ་རྒྱ་གར་ཡུལ་དེ་དམ་པའི་ཆོས་ཀྱི་ཡུལ་རེད་བ། དེ་སོང་ཙང་ལྷ་ཡི་ཡུལ་ནང་བཞིན་ཚོར་སྣང་གི་ལ་ཨ་ནི་དཀའ་ངལ་ཞེ་དྲག་ཚོར་མ་སོང་། ད་ལྟ་དེ་དེ་ཧ་གོ་གི་མི་འདུག། ལགས་སོ། ཨ་ནི་ད་ལྟ་ཀུན་གཟིགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་གོ་སྐབས་བྱུང་བ་ནང་བཞིན་ཨ་ནི་ཀུན་གཟིགས་ལགས་ཀྱིས་མི་ཚེ་ཧྲིལ་པོ་ཅིག་ཨ་ནི་དམ་པའི་གི་ཆོས་ལ་ཡ་ཅིག་བཏང་གནང་འདུག་ཨ་ལ། ད་འདི་ནང་ལོགས་ནས་ཀུན་གཟིགས་ལགས་ཀྱིས་གོང་ས་མཆོག་མཇལ་ཡོད་རེད། ཀུན་གཟིགས་ལགས་ཀྱིས་ད་ལྟ་འདི་བྱ་དུར་རིན་པོ་ཆེ་མཇལ་གནང་ཤག། སོང་ཙང་ཀུན་གཟིགས་ལགས་ཀྱི་མི་ཚེ་ནང་ལོགས་ལ་ཡ་ཅིག་ང་རང་ཚོ་བོད་པའི་གི་བླ་མ་སུ་དང་སུ་མཇལ་མྱོང་ཡོད། ཨ་ནི་ཁོང་རྣམ་པ་ཚོའི་གི་འགྲམ་ནས་ཅིག་གཙོ་བོ་འདྲ་ཅིག་ག་རེ་སློབ་གཉེར་གནང་ཡོད། འདི་སྒང་ལ་ཡ་ཐོན་དུས་ཅིག་སོང་བ་ཡིན་ན། ལགས་སོ། དེ་ནས་ང་ཚོ་ཨ་ནི་དང་པོ་ཤེས་དེ་རྒྱ་གར་ལ་ཕྱིན་རྗེས་ཨ་ནི་བཙུན་དགོན་འཇམ་དབྱངས་ཆོས་གླིང་ལ་ཨ་ནི་སུམ་རྟགས་དང་མཚན་ཉིད་ཀྱི་རིག་གཞུང་འགོ་ཚུགས་རེད། པཎ་ཆེན་གྱི་ཆ། དེ་ནས་མཚན་ཉིད་འགོ་ཚུགས་ནས་ལོ་གསུམ་ཡོལ་ནས་ད་མུ་མཐུད་ནས་ཡང་བསྐྱར་ཅིག་བྱེད་དགོས་ས་རེད་བསམ་ནས་ཚུར་སླེབས་ནས་དེ་ནས་རྨི་ལམ་ཅིག་བཏང་སོང་། ཨ་ནི་ཁ་ཁ་རིན་པོ་ཆེ་གི་ནང་ལ་ང་ཡང་བསྡད་ཀྱི་འདུག་ཟེར་ན་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པ་མཆོག་ཕ་གི་རྡ་རམ་ས་ལ་རྟག་བརྟན་བླ་བྲང་བཞུགས་ཡོད་རེད། དེ་ནས་ཚུར་སླེབས་ན་ཡང་ཕ་གི་ལ་རྡ་རམ་ས་ལ་ཡི་མཚན་ཉིད་སློབ་གྲྭ་ཡོད་རེད་བ། རིགས་ལམ་སློབ་གཉེར་ཁང་། ཕ་གི་ ཕ་གི་ལ་ཚན་རིག་གི་རིག་གཞུང་སྦྱང་ཡག་གི་རེ་བ་ང་ཁུར་བསྡད་ཡོད་རེད། དེ་ནས་སྨོན་ལམ་དང་། དེ་ནས་གནམ་ཐོག་འགྲོ་སོང་དེ་ཚད་ནས་ཕ་གི་ཡང་བསྐྱར་ཕར་སོང་རྗེས་ཨ་ནི་ཁ་ཁ་རིན་པོ་ཆེ་གི་བཞུགས་ས་ལ་བླ་བྲང་ལ་ང་བསྡད་དགོས་བྱུང་། ཨ་ནི་རྗེས་ལ་ཆོས་རིག་ལས་ཁུངས་ཀྱི་དཔོན་པོ་ཡི་གེ་དེ་བཟོས། ཨ་ནི་ཚན་རིག་སློབ་གྲྭ་ལ་འཛུལ་ཡག་གི་སློབ་ཟུར་བ། དེ་ཡག་གི་ཨ་ནི་མཚན་ཉིད་སློབ་གྲྭ་ལ་སློབ་སྦྱོང་བྱེད་ཡག་གི་དངོས་གནས་ད་ན་རེ་བ་དཔེ་འགྲུབ་སོང་དེ་དུས། དེ་ནས་དེའི་སྔོན་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཚར། དེ་མ་མང་པོ་མཇལ། ཨ་ནི་ཕར་ཚུར་ཡོང་དུས་སྐྱབས་མགོན་རིན་པོ་ཆེ་ད་ཚུར་ཡོང་གི་རེད་པ་ཟེར་གི་རེད། བླ་མ་མང་པོ་ཅིག་གིས་ང་ནང་ལ་འགྲོ་གི་ཡིན་ཟེར་ན། ག་དུས་ཚུར་ཡོང་གི་ཡིན་ཟེར་ཟེར་ང་ལ་དྲི་བ་བཏང་རེད། བླ་མ་མང་པོ་ཅིག་རྟེན་འབྲེལ་དེ་གི་རྟེན་འབྲེལ་རེད་པ། རྟེན་འབྲེལ་བཟང་པོ་བྱས་ན་ཚུར་ཡོང་གི་ཡིན་ཟེར་ན་ལབ་རེད་ང་། དེའི་རྐྱེན་གྱིས་ང་ཕར་ཡོང་དགོས་བྱུང་ཟེར་ཡང་བསྐྱར། དེ་ནས་ཁ་ཁ་རིན་པོ་ཆེའི་བརྒྱུད་ནས་གཅོད་ཀྱི་རིག་གཞུང་དང་གཅོད་ཀྱི་མན་ངག་དེ་འདྲ་ལོ་མང་པོ་ལོ་9་10་དེ་འདྲ་སློབ་སྦྱོང་བྱས་རེད། དེ་ནས་མཚན་ཉིད་ཀྱི་རིག་གཞུང་ད་ལྟ་དེ་ཕར་ཕྱིན་དང་དབུ་མ་ཚད་མ་རྣམ་འགྲེལ་ཟེར་ན་དེ་གསུམ་སྦྱངས་རེད། དེའི་བར་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དང་ཁ་ཁ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ཕ་གི་ཧི་མ་ལ་ཡ་རི་བོ་ལ་ཆུ་མིག་བརྒྱ་རྩ་ལ་2006་ལོ་ལ་ཕྱིན་རེད། དེའི་སྟེང་ངའི་མི་ཚེ་ཁོ་རང་གི་ཨ་ནི་དྲན་པ་གསོ་ཡག་གི་དེ་དེ་ཡོད་མ་རེད། དཔེ་ཁོ་རང་དམིགས་བསལ་དེ་བཀའ་དྲིན་རྗེས་དྲན་རེད་གསུང་གི་ཡོད་རེད་ད་ལྟ་བར་དུ། ལགས་སོ། ད་ལྟ་གོ་ཡ་ཅིག་ལ་ཡ་ད་ཅིག་རྗེ་བཙུན་དམ་པ་ད་ལྟ་ཁལ་ཁ་རིན་པོ་ཆེ་སྐུ་ཕྲེང་དགུ་པ་གི་ད་དྲུང་ནས་ད་ད་ལྟ་ཀུན་གསལ་ལགས་ཀྱིས་གཅོད་ཀྱི་ཐོག་ནས་སློབ་གཉེར་གནང་འདུག་ལ། ད་འདི་གོ་ཡ་ལ་ཡ་ཅིག་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པའི་གི་འགྲམ་ནས་ད་ཅིག་གཅོད་ཐོག་ནས་དགེ་ཕྲུག་ཡོད་ན་མེད་ན་འདི་ཀུན་གསལ་ལགས་ཆགས་ཀྱི་ཡོད་རེད་ཟེར་ནས་གོ་ཡ་འདུག་སོང་ཙང་ཅིག་འདི་གི་ཡང་བརྒྱུད་རིམ་ཅིག་ག་འདྲས་ཆགས་ཀྱི་ཡོད་རེད་པས། ཨ་ནི་ཅིག་དབུ་མ་དང་མཚན་ཉིད་དང་དེ་འདྲས་ནས་ཁ་ཐུག་གཅོད་ལ་ཡ་ག་འདྲས་འགྱུར་བ་ཐེབས་རེད། འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་པ་ཡིན་ན། སྤྱིར་བཏང་དང་པོ་རྒྱ་གར་སླེབས་དུས་ཁ་ཁ་རྗེ་བཙུན་དམ་པ་དགུ་པ་མཆོག་95་ལོ་ལ་ཨ་ནི་ལོ་གསར་གྱི་རྗེས་ལ་ཅིག་གཅོད་ཀྱི་དབང་གནང་ཡ་གནང་ཡ་རེད་ཟེར་ན་གསལ་བརྡ་ང་ཚོ་གོ་བྱུང་། དེ་ནས་རིན་པོ་ཆེ་ཡང་ཞལ་པར་ཕུལ། ད་ཁྱེད་རང་ཚོ་ཤོག་ཨ། དབང་གནང་ཡ་རེད་ཟེར་ན། དེ་ནས་དེ་དུས་ཡང་སོག་ཡུལ་ནས་ཕར་བླ་མ་ཁ་ཤས་ཕེབས་འདུག་ཨ། གཅོད་ཀྱི་དབང་དང་ཁྲིད་ཆ་ཚང་ཞུ་ཡ། དེ་ནས་དེ་དུས་ཅིག་ཞུས་ཚར་རེད། 95་ལོ་ལ། ཨ་ནི་དེའི་རྗེས་ལ་ང་གཅོད་ཀྱི་ང་ད་དེ་སྦྱངས་ཡོད་མ་རེད། གཅོད་ཀྱི་ད་ཡ་དེ་ཆོ་ག་སྦྱངས་ཡོད་མ་རེད། ཡིན་ན་ཡང་ཁ་འདོན་དེ་རྒྱུན་མི་ཆད་པ་བྱས་རེད། རྒྱུན་མ་ཆད་པ་བྱས། ཨ་ནི་དེའི་རྗེས་ལ་ལོ་གསུམ་གྱི་རྗེས་ལ་གཞི་ནས་ཁ་ཁ་རིན་པོ་ཆེ་གི་དེ་ནས་བླ་བྲང་ལ་རྟག་བརྟན་བླ་བྲང་ལ་ཨ་ནི་རིན་པོ་ཆེ་ཁོ་རང་ཞལ་བཞུགས་པ་རེད། དེ་ནས་རིན་པོ་ཆེ་ཉི་མ་རྟག་པར་གཅོད་ཀྱི་དབྱངས་དང་ཨ་ནི་དབང་ལུང་ཁྲིད་རྟག་པར་གནང་གི་ཡོད་རེད། དེ་དུས་ང་ཚོ་ཡང་དང་ཤོས་ཅིག་རེད། ཨ་ནི་ཉི་མ་རྟག་པར་ང་ཚོ་ཚོགས་ཚོགས་གཅོད་བཏང་། ཨ་ནི་ཞོགས་ཀའི་ཉིན་གུང་དེ་བར་མཚན་ཉིད་སློབ་གྲྭ་དང་སློབ་སྦྱོང་བྱས། དགོང་དག་རྟག་པར་གཅོད་བཏང་གི་ཡོད་རེད། དེ་ནས་དུས་ཚོད་གཅིག་ལ་ཚང་མ་མཇལ་ཡག་གི་གོ་སྐབས་དངོས་གནས་བཟང་པོ་བྱུང་། ཡག་པོ་བྱུང་དེ་དུས། ལགས། ཨ་ནི་ད་མི་མང་པོ་ཅིག་གིས་གཅོད་ལབ་དུས་ཞེ་དྲག་འདི་སྒང་ལ་ཡ་མཁྱེན་རྟོགས་ཡོད་མཁན་ཉུང་ཤས་རེད་པ་ལ། ད་ཅིག་གཅོད་ཀྱི་ཆོ་ག་ལབ་ན་ག་རེ་ལབ་ཀྱི་ཡོད་རེད། འདིའི་ནང་ལོགས་ནས་ད་ལྟ་ཀུན་གསལ་ལགས་ཀྱིས་གཅོད་གནང་ཡ་འདི་ད་ལྟ་བཀའ་བརྒྱུད་དང་དགེ་ལུགས་གཉིས་ཀ་མཉམ་དུ་ཡོད་མཁན་གྱི་ད་ལྟ་འདི་གནང་གི་འདུག་ཨ་ལ། འདི་ག་འདྲས་གནང་ཡིན་མེད་ནི། ང་རང་ཚོ་གི་ཆོས་བརྒྱུད་ཆེན་པོ་བཞི་ནང་ལོགས་གང་ཚང་ལ་ཡང་གཅོད་ཀྱི་ད་ལྟ་བསྟན་པ་དེ་ཡོད་ན་འདི་སྒང་ལ་ཡང་ཐུང་ཐུང་ཅིག་གསུངས་ན། སྤྱིར་བཏང་གཅོད་ཀྱི་རྩ་བ་དེ་མ་གཅིག་ལབ་སྒྲོན་མ་དང་ཨ་ནི་ཕ་དམ་པ་སངས་རྒྱས་ཡབ་ཡུམ་གཉིས་ཀྱིས་དེ་ཉི་མ་གསར་པ་བཙུགས་པ་རེད། དེ་དུས་རབས་11་ནས་12་བར་དུ་དེ་ལ་རེད། དེ་ནས་བོད་ཀྱི་མཁའ་འགྲོ་མ་དམིགས་བསལ་ཅིག་གིས་ཨ་ནི་གཅོད་ཀྱི་ལུགས་སྲོལ་དེ་གསར་པ་གོ་ནས་དེ་གི་བརྒྱུད་པ་དེ་ཨ་ནི་ཆོས་ལུགས་བཞི་དང་ཨ་ནི་ཡན་ལག་ཚང་མ་ལ་དར་རེད་ཟེར་གྱི་འདུག་ད་ང་ཚོ་ཁ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་ཡིན་ན་གཙོ་བོ་དགའ་ལྡན་སྙན་བརྒྱུད། དགའ་ལྡན་སྙན་བརྒྱུད་དང་ཨ་ནི་དབེན་ས་སྙན་བརྒྱུད། མཁའ་འགྲོ་སྙན་བརྒྱུད་ཟེར་ན་བརྒྱུད་པ་གཅོད་ཀྱི་བརྒྱུད་པ་མང་པོ་ཅིག་གི་ ཟིན་པ་རེད། དེ་རིན་པོ་ཆེ་བོད་པ་བླ་མ་དང་གྲྭ་པ་གཅིག་པོ་ལ་མ་ཡིན་པ་ཅིག་དམིགས་བསལ་ང་ཚོ་ལ་དམིགས་བསལ་གནང་བ་རེད། ད་ང་ཚོ་སློབ་ཕྲུག་གཙོ་བོ་བྱས་ནས་རིན་པོ་ཆེའི་འཁྲིས་ལ་ལོ་མང་པོ་བསྡད་རེད། དེ་སོང་ཙང་རིན་པོ་ཆེ་མང་པོ་ཅིག་གིས་དེ་གནང་སོང་། དེ་ནས་གཅོད་ཟེར་ན་དེ་ཨིན་ཇི་གི་ཐོག་ལ་Cutting of Ego ཟེར་གྱི་འདུག་ཉོན་མོངས་དུག་གསུམ་དེ་བཅད་ཡག་གི་ཐབས་ཤེས་དེ་རེད། ཨ་ནི་སངས་རྒྱས་རང་གི་ཨ་ནི་ཐབས་ཤེས་ལམ་ཁ་ཅིག་རེད། ཨ་ནི་སྤྱིར་བཏང་ཐེག་པ་ཆེན་པོ་མདོ་དང་ཨ་ནི་གསང་སྔགས་དེ་དེ་གཉིས་ཀ་གི་དོན་གྱི་སྙིང་པོ་དེ་དེ་ནང་ཚང་བསྡད་ཀྱི་ཡོད་རེད། ཨ་ནི་གཅོད་ཀྱི་མན་ངག་ཟེར་ན་ནང་པ་སངས་རྒྱས་པའི་ཨ་ནི་ཆོས་ལས་ལོགས་སུ་ཡོད་མ་རེད། གཅིག་པ་རེད། ཨ་ནི་མཐོང་ཐོས་བསམ་པ་ཆོ་ག་ཕྱག་ལེན་ལྟ་བུ་དེ་སྟེར་བ་དང་མ་རུ་འདོན་ཡ་དང་ཨ་ནི་བཤད་ལྟ་བུ། ཨ་ནི་དབྱངས་བསྐུར་གྱི་འདུག་འོ་དེ་གཅིག་པོ་ལ་མ་རེད། སྤྱིར་བཏང་གཅོད་ཀྱི་དབྱངས་ཟེར་ན་སྒོམ་གྱི་དབྱངས་རེད། སྒོམ་གྱི་དབྱངས་རེད། ལགས་སོ། ང་ཚོ་བསམ་བློ་དེ་གཅོད་ཀྱི་དོན་དག་རྒྱུན་རིང་པོ་བསམ་བློ་ཡག་པོ་བཏང་ཡ་ལ་དེ་དབྱངས་བསྐུར་གྱི་འདུག་འོ་དེ་གཞས་བཏང་ཡ་གཅིག་པོ་མ་རེད། དེ་སོང་ཙང་དབྱངས་ཟེར་བ་ཡང་དམིགས་བསལ་སྒོམ་རྒྱབ་པ་དང་གཅིག་པ་རེད། དེ་ཆོ་ག་ཕྱག་ལེན་དང་ཨ་ནི་ད་ལྟ་དེ་གཅོད་ཀྱི་མན་ངག་ད་ལྟ་དེ་ཁྲིད་དང་གཞུང་དམིགས་བསལ་ཡོད་རེད། ལགས་སོ། རྗེས་ལ་འགྲེལ་བཤད་མང་པོ་རྒྱག་དགོས་ཀྱི་རེད། ལགས་སོ། ཨ་ནི་ད་ལྟ་ཀུན་གཟིགས་ལགས་ཀྱིས་གཅོད་རེད་ད། དམ་པའི་ཆོས་ལ་ཡ་དེ་འདྲའི་ཅིག་དེ་ཅིག་ཧུར་བརྩོན་གནང་ཤག་ད་འདི་ནང་ལོགས་ནས་ད་ལྟ་ཀུན་གཟིགས་ལགས་ཀྱིས་ཡང་དམིགས་བསལ་ཁྱད་ཆོས་དེ་ཆོས་དབྱངས་ཆགས་ཀྱི་འདུག་ཨ་ལ། ད་ཅིག་ད་ལྟ་ང་ཚོ་བལ་ཡུལ་ལ་ཡིན་ན་ཨ་ནི་ཆོས་དབྱིངས་སྒྲོལ་མ་ལགས་ཡོད་རེད། ད་ཁོང་རྣམ་པ་ཚོ་ནང་བཞིན་ད་ལྟ་སོག་པོ་ནས་ཨ་ཅིག་ཆོས་དབྱངས་དང་དེ་འདྲའི་གི་བཏང་གནང་མཁན་དེ་ད་ལྟ་ཀུན་གཟིགས་ལགས་ཆགས་ཀྱི་འདུག་ཡང་འདི་ཅིག་དང་ཤོས་ཨ་ནི་བྱས། དེ་ནས་གཅོད་བྱས། ད་དེ་ནས་ཆོས་དབྱངས་དང་དེ་འདྲའི་གི་ཐོག་ནས་ཡང་འགྱུར་བ་ཅིག་འགྲོ་འདུག་ཨ་ལ། དེ་ག་འདྲས་ཕྱིན་ཡོད་མེད། ཆོས་དབྱངས་ལ་དབྱིངས་ག་འདྲས་ཞུགས་ཡོད་མེད་དེའི་ཐོག་ནས་ཡང་ཅིག་གསུངས་ན། སྤྱིར་བཏང་ངའི་མི་ཚེ་ལ་ངའི་བསམ་པ་ལ་ར་བ་ངའི་སེམས་ལ་ཡང་ཨརཊ་ཟློས་གར་གྱི་ཅིག་ཡོད་རེད་ང་ལ། གང་ཡིན་ཟེར་ན་ངའི་ཨ་མ་ལགས་དེ་ཚོ་གཞས་སྙན་པོ་བཏང་མཁན་དེ་རེད། དེ་ནས་དང་པོ་གཅོད་སྦྱང་དུས་དབྱངས་དཔེ་སྙན་པོ་འདུག་རིན་པོ་ཆེ་ལ་ཞུ་ཡིན་ཏེ། ག་རེ་ཡིན་ན་དེ་གཅོད་དེ་དཔེ་དབྱངས་སྙན་པོ་འདུག་ལབ་ཡིན། རིན་པོ་ཆེ་ང་ལ་དེ་བཀའ་བཀྱོན་གནང་། ཁྱེད་རང་ཆོས་ཀྱི་དབྱངས་ལ་འཇིག་རྟེན་པའི་གཞས་ནང་བཞིན་ཚོར་ཡ་ད་ག་འདྲ་ཡིན་ན་ཞུ་བ་རེད། དེ་ནས་དེའི་རྗེས་ལ་ང་བསམ་བློ་མང་པོ་བཏང་ཡིན། ད་དེ་གཅིག་པོ་གཞས་ནང་བཞིན་ཐོན་ཡ་མ་རེད་ཤག་ཨ་ནི་དབྱངས་བསྐུར་ཡ་དེ་དམིགས་བསལ་རེད་ཤག་སོང་ཙང་ངས་མང་པོ་སྦྱང་དགོས་ཀྱི་འདུག་ཟེར་ན། ཨ་ནི་གཅོད་དང་ཨ་ནི་བོད་ཀྱི་མཁའ་འགྲོ་མ་གི་ད་ལྟ་དེ་ལུགས་སྲོལ་དེ་འདྲ་ཞིབ་འཇུག་མང་པོ་བྱས་རེད། དེ་ནས་ཁ་ཁ་རིན་པོ་ཆེ་གི་གཅོད་ཀྱི་དབྱངས་མི་འདྲ་བ་80་ལྷག་གནང་རེད། 80་ལྷག་རེད། ལགས་སོ། ཨ་ནི་དགེ་ལུགས་པའི་དེ་གཅིག་པོ་མ་ཡིན་པ་བྱས་དགེ་ལུགས་དང་བཀའ་བརྒྱུད། ཨ་ནི་སོག་པོ་གི་ད་ལྟ་དེ་ཚིགས་བཅད་སོག་པོ་གི་ཨ་ནི་དེ་གཅིག་དེ་ལ་ཡང་དབྱངས་བསྐུར་ཡ་དེ་རིན་པོ་ཆེ་ཁོ་རང་གསུང་སྐད་དཔེ་སྙན་པོ་ཡོད་རེད་རིན་པོ་ཆེ། ཨ་ནི་དེ་གཅིག་ང་དེ་སྐད་བདེ་པོ་ཡོད་ས་རེད། དེ་ནས་ངས་དམིགས་བསལ་དེ་སྦྱངས་རེད། དེ་ནས་སོག་ཡུལ་ལ་སླེབས་ན་ཨ་ནི་མི་མང་པོ་གིས་ཨ་ནི་ནང་ཆོས་མགོ་ཚོས་ཡ་ཆེད་དུ་ཁོ་རང་ཚོ་ལ་གཞས་ནང་བཞིན་མིའུ་ཟིག་དང་རོལ་མོ་མཉམ་དུ་བཟོས་ནས་ཨ་ནི་ཁོན་སེར་ཅིག་བཙུགས་རེད། དེ་ནས་ཁོན་སེར་ཐེངས་མ་མང་པོ་བཙུགས་རེད། 2003་ལོ་ནས་ད་ལྟ་བར་དུ་སི་ཌི་བརྒྱད་བཟོས་ཡིན། ཨ་ནི་ཆོས་དབྱངས་ཀྱི་གཞས་30་ལྷག་བཟོས་ཡིན། དེ་ནས་རྗེས་ལ་ཡང་སོག་པོ་རང་མ་རེད། སོག་པོ་གཅིག་པོ་མ་ཡིན་པ་བྱས་ཕྱི་རྒྱལ་བ་དེ་ཚོས་དེ་དོ་སྣང་བྱེད་ཀྱི་འདུག་དེ་ནས་ཕྱི་རྒྱལ་དུ་ཨ་ནི་ཁོན་སེར་ཨ་ནི་བཟོས། ཨ་ནི་ཚོགས་འདུ་གི་འགོ་དེ་ལ་ང་གཞས་བཏང་ཡག་གི་དེ་འདྲའི་ཅིག་ལས་ཀ་མང་པོ་བྱུང་རེད། ལགས་སོ། བྱས་པ་རེད། ད་ད་ལྟ་ཆོས་དབྱངས་མང་པོ་ཅིག་ད་ལྟ་ཧ་གོ་ཡ་ལ་ཡ་ཨ་ནི་ཅིག་བོད་ནས་ཡིན་པ་ཅིག་དང་། ཨ་ནི་ལྷག་པར་དུ་བོད་པའི་གི་མཁས་དབང་མང་པོ་ཅིག་གིས་བརྩམས་གནང་ཡ་དང་། ད་ང་ཚོ་ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོ་རོ་ན་མགུར་གླུ་ལ་ནི་ཅིག་བཏང་གནང་ཡ་ཡོད་རེད་ལ། ད་དེ་འདྲའི་འདྲ་བོ་ཅིག་ཡང་ཆོས་དབྱངས་ཀྱི་གཞས། ཆོས་དབྱངས་ཀྱི་ཚིག་དང་ཆོས་ཚིག་ཅིག་ཡོད་རེད་ལ། དེ་ག་ནས་སླེབས་ཀྱི་ཡོད་མེད་དང་དེ་འདྲའི་ཐོག་ནས་ཡང་ཅིག་ག་འདྲ་རོ་བྱས་ན། ད་ལོ་ང་སྤུ་གུ་གཉིས་མཉམ་དུ་ཨ་ནི་རྒྱ་གར་རྡ་རམ་ས་ལར་ཕྱིན་རྗེས་སྐུ་མདུན་མཇལ་ཕྱིན། དེ་དུས་ང་མགུར་གླུ་བཏང་རེད། ཨ་ནི་སྤྱིར་བཏང་མགུར་གླུ་ཟེར་ན་ཨ་ནི་སྟོང་ཉིད་ཀྱི་སྐོར་དང་སྟོང་ཉིད་ལྟ་བའི་སྐོར་དང་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ཐོག་ལ་དངོས་གྲུབ་ལེན་ཡག་གི་དངོས་གྲུབ་ཞུ་ཡག་ལ་ཨ་ནི་མགུར་དེ་འཐེན་གྱི་ཡོད་རེད། མགུར་གླུ་མི་འདྲ་བ་མང་པོ་ཡོད་རེད། ན་སོག་ཡུལ་རང་ལ་ཡང་སོག་པོ་བླ་མས་རྩོམ་རྒྱུ་དེ་མགུར་ཡོད་རེད། ཡིན་ན་ཡང་ངའི་སློབ་སྦྱོང་བྱེད་ས་དེ་བོད་ཀྱི་བླ་མ་དེ་ནས་དེ་ཅིག་སྦྱངས་རེད་བ། དེ་སོང་ཙང་ཨ་ནི་བོད་ནས་ཡིན་པ་མགུར་གླུ་དེ་གཏང་ཡ་དེ་དགའ་པོ་ཡོད་རེད། དེ་དོ་སྣང་མང་བ་སླེབས་ཡོད་རེད། དེ་ནས་དེ་སྤྱིར་བཏང་ངའི་ཚོར་སྣང་ལ་ག་རེ་ཡོད་རེད་ཟེར་ན། མཁའ་འགྲོ་མ་གི་བྱིན་རླབས་དང་བླ་མའི་བྱིན་རླབས་དང་ཨ་ནི་དངོས་གྲུབ་དང་ཐུན་མོང་དང་ཐུན་མོང་མ་ཡིན་པའི་དངོས་གྲུབ་ཞུ་ཡ་ལ་ཨ་ནི་ཚིགས་བཅད་དེ་མང་པོ་འདུག་བ། གསུང་རྩོམ་དེ་མང་པོ་འདུག་བ། འོ་དེའི་ཐོག་ལ་ཅིག་གང་སྦྱང་བ་དེ་གཏང་གི་ཡོད། ལགས་སོ། ད་ལྟ་བཀའ་མོལ་ནང་ལོགས་ལ་ཡ་ད་ལྟ་ཀུན་གསལ་ལགས་ཀྱིས་འདི་གསུངས་སོང་། ཀུན་གསལ་ལགས་ཀྱིས་ད་ཆོས་དབྱངས་སྦྱངས་གནང་ཡ་དེ་གཙོ་བོ་ཅིག་ད་བོད་པའི་གི་ཅིག་ཆོས་ཚིག་དང་དེ་ཚོ་ཐོག་ལ་ཡ་ཅིག་སྦྱངས་གནང་གི་ཡོད། དེ་དུས་ག་ལ་དགེ་རྒན་འདྲ་བོ་ཅིག་སུ་བསྟེན་པ་ཡིན་ན། ཆོས་དབྱངས་སྦྱང་ས་དགེ་རྒན་དེ་ཁ་ཁ་རྗེ་བཙུན་དམ་པ་དེ་འགུག་པ་མཆོག་རེད། སྤྱིར་བཏང་ང་ཚོ་ཚོགས་ཚོགས་པ་ཡིན་ན་ག་འདྲ་ཅིག་ཡིན་ན་ཚང་མ་ལ་དབྱངས་ཡོད་རེད། སྤྱིར་བཏང་ང་ཚོ་ཁྱེད་རང་གོ་མ་མྱོང་ངས། ང་ཚོ་ཚོགས་ཀྱི་འདི་ལ་ཨ་ལ་ལ་ཨོ་ལ་ལ་ཧོ། དེ་གཅིག་པོ་མ་ཡིན་པ་ཅིག་སྤྱིར་བཏང་དཔེ་ཆ་གང་མང་ཆེ་བ་ལ་དེ་གདངས་གདངས་ཅིག་ཡོད་རེད། ང་ཚོ་སྐད་ཆ་བཤད་པ་དང་གདངས་གདངས་དེ་ཡོད་མ་རེད་བ། ཡིན་ན་ཡང་སྤྱིར་བཏང་དཔེ་ཆ་སྐྱོར་དུས་ཙམ་པ་རེད་བ། ཨ་ནི་གདངས་གདངས་ཅང་དབྱངས་བསྐུར་ཡ་དེ་འདྲ་མང་པོ་ཡོད་རེད། ཆོས་གཅིག་པོ་མ་ཡིན་པ་བྱས་ཨ་ནི་རིག་གཞུང་གང་ག་ལ་དེ་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ལྟ་ཀུན་གསལ་ལགས་ཀྱིས་འདི་གསུངས་སོང་། ད་ཆོས་དབྱངས་རེད། མགུར་གླུ་རེད། ད་ནང་བཞིན་ཡང་ཆོས་དབྱངས་འདི་ཀུན་གསལ་ལགས་ཀྱིས་ད་ཕྱི་རྒྱལ་བ་དང་སོག་པོ་དང་མང་པོ་ཅིག་ལ་ཡ་ཨ་ནི་གཅོད་ཀྱི་ཅིག་བསླབ་གནང་གི་ཡོད་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་སོང་ཙང་ཁོང་ཚོའི་གི་དེ་ལ་ཡ་དོ་དབྱིངས་གནང་སྟངས་ཅིག་ཡོད་རེད་བ། སོག་པོ་དང་ཕྱི་རྒྱལ་གྱི་དེ་ལ་ཡ་དབྱིངས་སྟོན་སྟངས་དང་དེ་འདྲ་གི་ཡང་དེ་སྒང་ལ་ཡ་ག་རེ་གསུང་ཡོད་ན། སྤྱིར་བཏང་ཁ་ཁ་རིན་པོ་ཆེ་སྐུ་ཕྲེང་10པ་མཆོག་ཞལ་བཞུགས་པའི་སྐབས་ལ་ཨ་ནི་བླ་མ་དང་གྲྭ་པ་གཅིག་པོ་ལ་མ་ཡིན་པ་བྱས་ཨ་ནེ་དང་བུད་མེད་མི་སྐྱ་མང་པོ་ལ་དེ་བཀའ་དབང་གནང་རེད། སྤྱིར་བཏང་བཀའ་ཆོས་གནང་བ་རེད། ཨ་ནི་དེ་སོང་ཙང་ངའི་བསམ་པ་ལ་སྤྱིར་བཏང་སུ་ཡིན་ན་དབྱེ་བ་མེད་པ་བྱས། ཨ་ནི་ཕྱོགས་རིས་མེད་པ་བྱས། ཨ་ནི་ཆོས་སུས་ཞུས་ན་དེ་ལབ་ཐུབ་པ་ཡིན་ཏེ་རིན་པོ་ཆེ་དངོས་སུ་གནང་རེད། ཡིན་ད་ནང་བཞིན་རིན་པོ་ཆེ་ནང་བཞིན་ངས་ཡང་མ་འོངས་པ་མི་མང་པོ་ལ་ཕན་ཐོགས་འབྱུང་ཡག་གི་ཅིག་རེ་བ་བརྒྱབ་རེད། དེའི་ནང་ནས་ངས་སློབ་སྦྱོང་བྱེད་ཡ་དེ་གཅོད་གཙོ་བོ་དེ་རེད་བ། གཅོད་གཙོ་བོ་དེ་ཨ་ནི་སུས་ཀྱིས་དད་པ་བྱེད་ཀྱི་འདུག་ཨ་ནི་དེ་ལ་གཅོད་ཀྱི་དབྱངས་ལ་སུས་ཀྱིས་ད་ལྟ་དེ་སེམས་ཀྱི་ཞི་བདེ་རག་གི་འདུག་ཨ་ནི་དེ་སེམས་ཀྱི་ཞི་བདེ་བཟོ་ཡ་ལ་ངས་ཡང་རོགས་པ་བྱེད་དགོས་རེད་བ། ཨ་ནི་གཙོ་བོ་དམིགས་ཡུལ་དེ་ཟིན་ནས་ད་ལྟ་བར་དུ་ད་སོག་པོ་གཅིག་པོ་མ་ཡིན་པ་བྱས་ཕྱི་རྒྱལ་བ་དེ་ཚོ་ཨོན་ལའིན་གྱི་སློབ་སྦྱོང་ཁྲིད་ཀྱི་ཡོད། ད་ལྟ་ཀུན་གསལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་ཀུན་གསལ་ལགས་ཀྱིས་དྲ་ཐོག་ནས་ཅིག་ད་ཨ་ནི་དེ་ལ་ཡ་ཅིག་ཁ་ས་ང་ཚོ་Buddhist Center ལབ་ཀྱི་རེད་བ། ནང་བསྟན་གྱི་ད་ཅིག་ཆོས་ཚོགས་ཅིག་བཙུགས་ནས་ཅིག་མི་མང་པོ་ཅིག་ལ་ཡ་ད་ལྟ་གཅོད་ཀྱི་བསླབ་གནང་ཡ་ད་དེ་འདྲས་ཅིག་གནང་གི་འདུག་ཨ་ལ། ད་འདི་ནང་ལོགས་ནས་ཡང་བོད་པའི་གི་དམིགས་བསལ་སློབ་ཕྲུག་དང་ཡང་ཅིག་གྲྭ་པ་དང་མི་སྐྱ་དང་དེ་འདྲས་ཡོད་ན། སྤྱིར་བཏང་བོད་པའི་གི་གྲྭ་པ་དམིགས་བསལ་དེ་ང་ལ་ཞུས་ཡོད་མ་རེད། ཡིན་ན་ཡང་ང་དང་འབྲེལ་བ་བླ་མ་དང་སྐུ་ཞབས་ཡོད་རེད། དེ་ལ་སོག་ཡུལ་ལ་ཁ་ཁ་རྗེ་བཙུན་དམ་པ་དགུ་པ་མཆོག་གི་སྲས་སྐུ་ཞབས་ཡོད་རེད། རིན་པོ་ཆེ་ཡང་མཚམས་མཚམས་ལ་ཕེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་དང་ཨ་ནི་བོད་ནས་བླ་མ་དང་གྲྭ་པ་ཁ་ཤས་ད་དགའ་ལྡན་སྙན་བརྒྱུད་ཟེར་ན་དགེ་ལུགས་པའི་དེ་རེད་བ། བརྒྱུད་པ་རེད་བ། དགའ་ལྡན་སྙན་བརྒྱུད་ཀྱི་གཅོད་ཀྱི་བརྒྱུད་པ་གི་དེ་དབྱངས་ལ་དོ་སྣང་བྱས་ནས་ཁོང་ཚོ་ཡང་འབྲེལ་བ་བྱེད་ཀྱི་འདུག་དྲི་བ་ཡང་བསྐུར་གྱི་འདུག་དེ་ནས་ཆོས་ཚོགས་དེ་མ་ཚུགས་གོང་ལ་གཅིག་སྟོང་མ་རེད། 2008ལོ་ལ་སོག་ཡུལ་ལ་ཨ་ནི་རྒྱལ་སྤྱིའི་བུད་མེད་ཚོགས་འདུ་ཅིག་ཚོགས་རེད། ས་སྐྱ་འདི་ད་སོག་ཡུལ་ཚོགས་དུས་ང་དེ་དུས་ཅིག་དོ་སྣང་བྱུང་། སོག་ཡུལ་ལ་ཨ་ནི་ནང་པའི་བསྟན་པ་ཡག་པོ་དར་གྱི་ཡོད་རེད། ཨ་ནི་སྐུ་ཞབས་མང་ཆེ་བ་འདི་དེ་ལས་ཀ་གཙོ་བོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བུད་མེད་ཀྱི་དེ་ཐོབ་ཐང་མེད་རྒྱུ་ལྟ་བུ། བུད་མེད་ཀྱིས་ཨ་ནི་ནང་པ་ལ་ད་ག་ཞབས་ཕྱི་ཞུ་ཡ་མ་གཏོགས་རོགས་པ་བྱེད་ཡ་མ་གཏོགས་སྦྱིན་བདག་བྱེད་ཡ་མ་གཏོགས་གཞན་པ་དམིགས་བསལ་ཨ་ནི་ནང་ཆོས་ཐོག་ནས་གལ་དགོས་ཐོན་ཡ་མི་འདུག་དེ་འདྲ་ཞིག་མཐོང་བྱུང་ང་། ཨ་ནི་དེའི་རྗེས་ལ་ད་བུད་མེད་མང་པོ་ལ་རུབ་རུབ་བྱས་ན་ང་ཐེངས་མ་བཞི་རྒྱལ་སྤྱིའི་ཚོགས་འདུ་སོག་པོ་སོག་ཡུལ་རང་ཚོགས་རེད། ཨ་ནི་དེ་ཚོགས་འདུ་ཚོགས་ཙང་ང་ཚོ་ལ་བུད་མེད་ཚོགས་པ་ཅིག་དགོས་ཀྱི་འདུག་ཟེར་ན་ཁོ་རང་ཚོས་དྲི་བ་འདི་བྱུང་རེད། ཨ་ནི་ལོ་10འི་སྔོན་ལ་རེད། ལོ་10འི་སྔོན་ལ་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ལ་ང་ཚོགས་འདུ་ཚོགས་པ་རྒྱག་ཡ་གི་དེ་ཅིག་བྱུང་། ཨ་ནི་གཞུང་གི་ཐམ་ག་དེ་ལེན། ཨ་འདི་ཚོགས་པ་དེ་གསར་པ་དེ་བཟོས་རེད། ཨ་ནི་ལོ་10འི་རྗེས་ལ་ཨ་ནི་ད་ལྟ་དེ་བུད་མེད་ཚོགས་པའི་གི་སློབ་གཉེར་ཁང་དང་ཨ་ནི་གཅོད་ཀྱི་གཞུང་ལ་དོ་སྣང་བྱེད་བུད་མེད་དེ་ཚོ་ལ་ཡང་ཨ་ནི་སློབ་གཉེར་བྱེད་ས་ཚོགས་ཁང་ཨེ་འདི་ཅིག་བཟོས་རེད། ལགས་སོ། ད་ད་ལྟ་ཀུན་གཟིགས་ལགས་ནང་པའི་གི་ད་ད་ལྟ་བུད་མེད་ཚོགས་གཙོ་ཅིག་ཆགས་ཀྱི་འདུག་ཨ་ལ། ད་འདས་པའི་གི་ལོ་ནང་ལོགས་ལ་ཡ་ད་ཅིག་སོག་པོ་ནང་ལོགས་ལ་ནང་པའི་གི་བསྟན་པ་ཉམས་པའི་གི་དཀའ་ངལ་ཅིག་ཤུགས་ཆེན་པོ་ཅིག་འཕྲད་ཡོད་རེད། ད་ད་ལྟའི་གི་སོག་པོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་བོད་བརྒྱུད་ནང་བསྟན་རེད་དེ། དམ་པའི་ཆོས་ལ་ཡ་ཨ་ནི་བུད་མེད་ཚོས་ཀྱི་ནུས་སྟོབས་གོང་འཕེལ་བཏང་ཡ་ལ་ཡ་ཅིག་འཆར་གཞི་འདྲ་བོ་ཅིག་དང་བསམ་ཚུལ་འདྲ་བོ་ཅིག་ག་རེ་ཡོད་ན། རེད། ད་ངས་འདས་པའི་ལོ་20་ནང་ལོགས་ལ་ཡང་སོག་པོ་བུད་མེད་ཀྱི་ནུས་སྟོབས་འཕེལ་ཡ་ཆེད་དུ་ཡར་རྒྱས་འགྲོ་ཡ་ཆེད་དུ་ད་ལོ་20་ཧུར་ཐག་བར་ཐག་བྱས། ཨ་ནི་དེ་ལ་ཡང་ད་ལྟ་གྲུབ་འབྲས་ཡག་པོ་ཐོན་ཡོང་གི་འདུག་ལོ་20་གི་ལས་ཀ་རེད་བ། སྤྱིར་བཏང་དང་པོ་ད་ང་ཚོ་ཐོབ་ཐང་མི་འདུག་ཟེར་ནས་གད་མ་བརྒྱབ་པ་བྱས་རེད་བ། འཐབ་རྩོད་མ་བྱས་པ་བྱས། ཨ་ནི་ང་ཚོ་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་ཀྱི་འདུག་སློབ་གཉེར་ཡག་པོ་ཅིག་བྱས་ནས་དེ་ནས་དེའི་རྗེས་ལ་སུས་ཀྱང་ཡིད་ཆེས་ཀྱི་རེད་བ། ཁྱེད་རང་སློབ་སྦྱོང་ཡག་པོ་འདུག་ཡིན་པ་རེད། ཨ་ནི་ད་ནང་པའི་བསྟན་པའི་ལས་ཀ་ཡང་བྱས་ན་འགྲིག་གི་རེད་ཟེར་ནས་མི་མང་པོ་ད་ལྟ་ཧ་གོ་ཚར། དེ་ནས་དེ་སོང་ཙང་ང་གཅིག་པོ་མ་ཡིན་པ་ཅིག་བུད་མེད་མང་པོ་ཅིག་གི་སློབ་སྦྱོང་མཐོ་བོ་སླེབས་པ་དང་། ཨ་ནི་དགེ་རྒན། དེའི་སྔོན་ནས་བུད་མེད་ནང་ཆོས་དགེ་རྒན་བུད་མེད་ཟེར་ནས་ཡོད་མ་རེད། ད་ལྟ་བུད་མེད་ཁ་ཤས་ཐོན་རེད། དགེ་རྒན་དེ་འདྲ། དེ་སོང་ཙང་གྲུབ་འབྲས་ཡག་པོ་ཐོན་གྱི་འདུག་ངས་བསམ་གྱི་ཡོད། ལགས་སོ། ཨ་ནི་གོ་སྐབས་འདི་ག་ཚོད་མཐོང་གི་ཡིན་ན། ད་ཅིག་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་ད་བུད་མེད་ཀྱི་ཅིག་ནུས་པ་སྤུངས་ཡས་དེ་ལ་ཡ་ད་ལྟ་ཡིན་ན་གོ་སྐབས་ག་ཚོད་མཐོང་གི་འདུག་ད་ལྟ་གོ་སྐབས་དཔེ་ཡག་པོ་འདུག་དེ་སྤྱིར་བཏང་ངས་མིག་དཔེ་བལྟས་ན་ལས་ཀ་མང་པོ་བྱས་རེད། དཔེར་ན་རྒྱ་གར་ལ་ཡིན་ན་བོད་ལ་ཡིན་ན་ད་ནུབ་ཕྱོགས་ལ་ཡིན་ན་ད་ཨ་ནི་རྒྱ་གར་ལ་བུད་མེད་དེ་ཚོ་ཨ་ནེ་དེ་ཚོ་ག་རེ་བྱེད་ཀྱི་འདུག་ཞིབ་འཇུག་མང་པོ་བྱས་རེད། དཔེ་བཞག་པ་ཡིན་ན་ད་ལྟ་དེ་དེབ་དེ་འདུག་ཨ། དེབ་དེ་བཟོ་ཡ་ལ་ལོ་5་འགོར་རེད། དེའི་ནང་ག་རེ་ཡོད་རེད་ཟེར་ན། སོག་པོ་བུད་མེད་ཀྱི་སྲོལ་རྒྱུན་ག་འདྲ་ཡོད་མེད། དེ་དུས་ལོ་མང་པོ་སྔོན་ལ་རྒན་པ་དེ་ཚོ་མཁའ་འགྲོ་མ་རྒན་གོག་དེ་ཚོ་མང་པོ་ཡོད་རེད། ཁོ་རང་ཚོ་དེ་ཡང་ཨིན་ཊར་བིའུ་བྱས། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་དེ་དྲི་བ་དྲིས་ལན་ག་རེ་ག་རེ་བྱས་ཡོད་མེད་ཚང་མ་ཆ་ཚང་བྲིས་རེད། ཨ་ནི་རྒྱ་གར་སླེབས་ན་ཡང་དེ་འདྲ་བྱུང་རེད། ཨ་ནི་རྒྱ་གར་ལ་ཡང་བོད་པའི་ད་ལྟ་དགེ་བཤེས་མ་གི་ད་ལྟ་དེ་འདུག་ཨ། ཚོགས་འདུག་ཨ། འོ་དེ་འདྲའི་ནང་བཞིན་ང་ཚོ་ཡང་སོག་ཡུལ་ལ་ཨ་ནེ་དེ་ཚོ་ཡང་དགེ་བཤེས་མ་བྱེད་ཡ་གི་ང་རེ་བ་རྒྱབ་ཀྱི་ཡོད། ཨ་ནི་ཚོགས་འདུ་ཚོགས་ན་ཡང་ཉི་མ་ང་ཚོ་དཔེ་ངོ་ཚ་ནས་སྐད་ཆ་ཅི་ཡང་ཅི་ཡང་བཤད་མ་ཐུབ་ནས་ཨིན་དེ་བྱུང་རེད། ཉི་མ་ཉི་མ། ད་ལྟ་ནུས་པ་དེ་འཕེལ་ཡོང་གི་འདུག་ག་རེ་ཡིན་ན་བཤད་ཐུབ་ནས་རེད་བ། དཀའ་ངལ་ཡོད་ན་ཨ་ནི་གཞན་པ་ལ་ཡང་ཕན་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་ཁོ་རང་ཚོ་གི་ནུས་སྟོབས་ཀྱིས་བྱེད་ཐུབ་ཀྱི་འདུག་ལགས་སོ། ཨ་ནི་ད་ཅིག་ད་ལྟ་ཀུན་གཟིགས་ལགས་ཀྱིས་དེབ་འདི་བརྩམས་གནང་ཡོད་རེད། འདི་ག་ལ་ཡང་ཀུན་གཟིགས་ལགས་ཀྱིས་ཡང་བསྒྱུར་ཡས་ཀྱི་ཅིག་ཕྱག་ལས་མང་པོ་ཅིག་གནང་གི་འདུག་ཨ་ལ། དེབ་བསྒྱུར་ཡ། དེབ་བསྒྱུར་ཡས་ཀྱི་ད་ལྟ་དཔེ་ཆ་མང་པོ་ཅིག་བསྒྱུར་གནང་ཡ་ད་དེ་འདྲས་ཀྱི་ཐོག་ནས་ཡང་ཅིག་གནང་གི་འདུག་འདི་ཡང་ག་འདྲས་གནང་འགོ་ག་དུས་བཙུགས་ཡིན་ན། འདི་གི་ཡང་ཅིག་དབྱིངས་འདི་དོ་དབྱིངས་འདི་ག་འདྲས་སླེབས་ཡོད་མེད་འདི་སྒང་ལ་ཡང་གསུངས་ན། སྤྱིར་བཏང་ང་ཆུང་ཆུང་དུས་སྐབས་ལ་ང་དང་པོ་བུད་མེད་དགོན་པ་ལ་ཕྱིན་ལབ་ཡིན་པ། དེ་དུས་ང་བོད་ཡིག་དང་བོད་ཚིག་ཁྱོན་ནས་ཤེས་ཀྱི་མ་རེད། དེ་དུས་ངའི་ཁ་ནང་རེད་བ། བོད་ཡིག་དང་ཚིག་དེ་འདྲ་ཁ་ནས་ཤོར་བ་ཡིན་ད་མང་པོ་བྱུང་རེད། དཔེར་ན་ཞིང་འབྲས་དགེ་གསུམ་ཟེར་ན་སི་ར་འབྲས་བུ་སྒོ་མང་འདི་ཚིག་ཨ་ནི་ལུས་དང་སེམས་ཤིན་སྦྱངས་ཟེར་ན་ཚིག་ཞང་ཞུང་ཟེར་ན་ཚིག་འདི་འདྲའི་གི་རིགས་ཚིག་མང་པོ་ཁ་ནས་བྱུང་བ་རེད། དེ་ནས་ང་དེ་དུས་ག་འདྲ་ཡིན་ན་ངའི་སྐྱེ་བ་སྔ་མ་བོད་པ་ཡིན་ས་རེད་བསམ་ནས། ཡང་མིན་ན་བག་ཆགས་ཅིག་སངས་ཡིན་ས་རེད་བསམ་ནས་ཅིག་འཁོར་བྱུང་། རྗེས་ལ་རྫོང་ཁོངས་འཇམ་དབྱངས་ཆོས་གླིང་དང་ཨ་ནི་མཚན་ཉིད་སློབ་གྲྭ་དང་ཨ་ནི་ཆོས་ཀྱི་རིག་གཞུང་སྦྱང་དུས་ང་བོད་ཡིག་དང་བོད་སྐད་ལ་དཔེ་དོ་སྣང་བྱུང་རེད། སུམ་རྟགས་ལ་དཔེ་དགའ་བོ་ཡོད། སི་ཏུ་སུམ་རྟགས་ང་སྦྱངས་རེད། དེ་ནས་རྗེས་ལ་ཨ་ནི་ལོག་ནས། ཨ་ནི་ལོག་ན་ཡང་ཆོས་དང་མ་ཤར་བ་བྱས་འཇིག་རྟེན་དང་ཆོས་གཉིས་ཀ་མཉམ་དུ་བསྒྲུབས་ན་འགྲིག་གི་འདུག་ཨ་ནི་མི་མང་པོ་ཁ་བཏང་རེད་དེ་དུས། ཁྱེད་རང་ཨ་ནི་ལོག་ཤག་ཟེར་ན། བོད་དང་སོག་པོ་མི་མང་པོ་ཨ་ནི་ཁ་བཏང་རེད། མི་ར་བཏང་རེད། ཡིན་ན་ཡང་ངའི་སེམས་ཤུགས་ག་རེ་ཡོད་རེད་ཟེར་ན། ངའི་བླ་མ་དང་རྩ་བའི་བླ་མ་དང་ངའི་དགེ་རྒན་དང་ངའི་ཆོས་གྲོགས་ཚང་མ་ང་ལ་རེ་བ་བརྒྱབ་ནས་ལོ་མང་པོ་ང་ལ་དེ་ཁོ་རང་ཚོའི་དུས་ཚོད་དེ་ང་ལ་བཏང་རེད། ང་ད་ག་དུས་ཚོད་ཐོག་ལ་བཏང་ཆོག་གི་མ་རེད། ངའི་བུད་མེད་ཚོའི་ཆེད་དུ་ཨ་ནི་གཅིག་བྱེད་དགོས་འདུག་ཟེར་ན་ང་རང་གིས་ཤུགས་བརྒྱབ་ནས་ཨེ་འདི་བྱས་རེད། དེ་ནས་སོ་སོ་བླ་མའི་བཀའ་དྲིན་རྗེས་དྲན་ལ་ཁོ་རང་ཚོ་བཀའ་ཆོས་དང་ཨ་ནི་གང་གསུངས་པ་དེ་ཨ་ནི་དེ་ག་རེ་ཟེར་audio teaching ཟེར་ནས་ཡོད་རེད་པ། ཨའོ་ཌི་ཡོ། ཨ་ནི་དེ་ཉན་གིན་ཉན་གིན་བོད་ཡིག་ལ། བོད་ཡིག་ནང་བྲིས། རྗེས་ལ་སོག་སྐད་ནང་བསྒྱུར་ནས་འདི་ཅན་རེད། བརྗོད་དང་ཨ་ནི་རྗེ་བཙུན་སྒྲོལ་མ་དང་ཨ་ནི་ད་ལྟ་དེ་Heritage of Buddhist Women in Mongolia and International ཟེར་ན་ད་ལྟ་དེབ་དེ། དེབ་བཞི་བསྒྱུར་ཡིན་ས་རེད། ལགས་ལགས། དེ་ནས་རྗེས་ལ་ཨ་ནི་རྣལ་འབྱོར་མ། ནཱ་རོ་མཁའ་སྤྱོད་ཀྱི་ཁྲིད་དེ་བསྒྱུར་རེད། ལགས་སོ། དེ་ནས་སྤྱིར་བཏང་དེ་ལ་ཡང་དེ་ཞེ་པོ་དོ་སྣང་ཡིན། ལོ་གཅིག་ལ་ཨིན་ཇི་མིན་ཇི་ཅིག་ཆོས་དབྱངས་ཅིག་བྱས། ཨ་ནི་ཨིན་ཇི་མིན་ཇི་ཅིག་དེབ་བསྒྱུར་ཡག་གི་ལས་ཀ་ང་ལ་རྟག་པར་ཆ་ཤས་དེ་ཁྱེར་ཡོང་གི་འདུག་ལགས་སོ། ད་གོང་དུ་ཀུན་གཟིགས་ལགས་ཀྱིས་གསུངས་སོང་། ད་ཀུན་གཟིགས་ལགས་འཇིག་རྟེན་པ་དང་དམ་པའི་གི་ཆོས་ལ་མཉམ་དུ་བྱས་ནས་གནང་ཡས་ཀྱི་ད་ཅིག་འདུན་པ་ཤུགས་ཆེན་པོ་ཡོད་པ་དང་། ལྷག་པར་དུ་ད་སོག་པོའི་གི་སྐྱོན་བརྗོད་ད་སོག་པོ་མི་མང་ཁ་ཤས་ཅིག་གིས་སྐྱོན་བརྗོད་ག་ཚོད་གནང་གི་ཡོད་ན་ཡང་ཨ་ནི་ཚེ་འདི་གང་ཟག་ཅིག་དམ་པའི་གི་ཆོས་ལ་ཡང་ཕན་ཡས་ཀྱི་དེ་འདྲས་ཅིག་གསུངས་གནང་སོང་། སོང་ཙང་ཡང་དུས་ཚོད་ཀྱི་ཆ་ནས་ཅིག་འདི་གཉིས་ཀ་ལ་ཡང་དུས་ཚོད་སྟངས་འཛིན་འདྲ་བོ་ཅིག་ག་འདྲས་གནང་ཐུབ་ཀྱི་ཡོད་ན། འཇིག་རྟེན་པ་དང་ཆོས་ཀྱི་ཐོག་ནས་གཉིས་ཀ་ག་འདྲས་གནང་ཐུབ་ཀྱི་ཡོད་ན། དེ་work balance ཅིག་ཡོད་རེད་བ་ལ། འདི་སྒང་ལ་ཡང་ཕྲན་བུ་ཅིག་གསུངས་ན། དང་པོ་ངས་སོ་སོ་ལ་རེ་བ་མེད་ན་ཡང་ཅི་ཡང་བྱེད་ཐུབ་ཀྱི་མ་རེད་ཟེར་ན་བསམ་བློ་ལྟ་མི་འདི་ལེགས་པའི་རོ། ཇི་ལྟར་མི་གང་ག་ལེགས་པ་རེད། བྱེད་ཐུབ་ཀྱི་ཡོད་མེད་ཟེར་ན་ཐེ་ཚོམ་ཟ་གི་འདུག་འོ་དེ་ང་ལ་མང་པོ་སླེབས་ན་ཡིན་ན་ཡང་བཀའ་དྲིན་རྗེས་དྲན་ཟེར་ན་དཔེ་མི་སྲིད། ད་ང་སྤྱིར་བཏང་བོད་ལུང་པ་དང་བོད་མི་དང་བོད་རིག་གཞུང་དང་དམིགས་བསལ་ང་དཔེ་ཁོ་རང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་བོད་ཀྱི་རིག་གཞུང་དང་ཆོས་དད་ལས་ཁུངས་ཚང་མ་ང་ལ་བཀའ་དྲིན་ཡོད་རེད། ཨ་ནི་དེ་གི་ཁོ་རང་ཚོ་གི་རེ་བ་དེ་ངས་གྲུབ་འབྲས་ཅིག་ཐོན་དགོས་ཀྱི་འདུག་ཟེར་ན་ང་སེམས་ཤུགས་འཕར་རེད། ཨ་ནི་ཆོས་གྲོགས་མང་པོ་དང་ང་འབྲེལ་བ་ཡོད་རེད། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད་རེད་ཟེར། ང་ཨིན་དེ་བྱེད་ཀྱི་ཡོད་རེད་ཟེར་ན། ཅིག་ང་ཅི་ཡང་བྱེད་ཀྱི་ཡོད་མ་རེད་ཟེར་ན་ཡང་བདེ་པོ་མི་འདུག་ཨ། ཡིན་ན་ཡང་དེ་ལན་དེ་མ་རེད། སོ་སོ་གི་སེམས་ཤུགས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་དེ་བྱེད་ཀྱི་ཡོད། ཨ་ནི་ཉི་མ་གཅིག་ནང་དུས་ཚོད་24ཡོད་རེད་དེ། ལས་ཀ་མང་པོ་བྱེད་ཐུབ་ཀྱི་རེད། ང་དེ་ད་སྤུ་གུ་ལྟ་གི་རེད། ཨ་མའི་ལས་ཀ་དང་སྐྱེ་དམན་གྱི་ལས་ཀ་ཚང་མ་བྱེད་དགོས་ཀྱི་རེད། ཡིན་ན་ཡང་ཁ་འདོན་བྱེད་ཡ་དང་ཨ་ནི་ཕྱག་འཚལ་ཉི་མ་གཅིག་གི་ནང་ཨ་ནི་ནང་པའི་མི་ཡིན་པའི་ཆ་ནས་ང་ཡི་འདི་བྱེད་དགོས་རེད། དེ་འགྲོ་སྟངས་བཟང་པོ་རེད། ཨ་ནི་དེ་མང་པོ་ཕེབས་ཕེབས་ཕེབས་དམིགས་ཡུལ་ཆེན་པོ་བཟོས། ཨ་ནི་ད་ལྟ་དམིགས་ཡུལ་དེ་མར་མར་འགྲོ་གི་འདུག་ལགས་སོ། ཨ་ནི་ད་ད་ལྟ་ཀུན་གཟིགས་ལགས་འདྲ་ཆ་བཞག་པ་ཡིན་ན་ད་སོག་པོ་ནང་ལོགས་ལ་ཡ་དགེ་ཚུལ་གྱི་སྡོམ་པ་བཞེས་མཁན་གྱི་ཨ་ནི་དང་ཤོས་ཀྱི་ཁོངས་ལ་ཆགས་ཀྱི་འདུག་དེ་ནས་ད་ལྟ་གཅོད་ལ་ཡ་སློབ་སྦྱོང་བྱེད་མཁན་ནང་ལོགས་ལ་ཡང་དང་ཤོས་ཅིག་ཆགས་ཀྱི་འདུག་ད་ཅིག་ཡང་ད་ལྟ་གཅོད་ཀྱི་ཐོག་ནས་སློབ་སྦྱོང་སྦྱང་བ་ནང་བཞིན་ཡང་ཅིག་གཅོད་ཀྱི་མི་མང་ལ་ཡ་བསླབ་ གནང་ཐུབ་ཡས་ཀྱི་དེ་འདྲའི་གི་ཡང་ཅིག་དང་ཤོས་མང་པོ་ཅིག་ཆགས་ཀྱི་འདུག་ཨ་ལ། དེ་ལ་ཡང་སོ་སོ་གི་སྤོབས་པ་འདྲ་བོ་ཅིག་དང་སོ་སོ་ལ་ཡང་ཅིག་སོ་སོ་གི་ད་འདི་སྒང་ལ་ཡང་ཚོར་སྣང་འདྲ་བོ་ཅིག་ག་རེ་བྱུང་གི་འདུག།99་ལོ་ནས་ད་ལྟ་བར་དུ་ལོ་35་ཕྱིན་ཚར་འདུག་ཨ། ཨ་ནི་དེའི་རིང་ལ་ང་རྗེ་བཙུན་སྒྲོལ་མའི་གི་འདོན་པ་དང་ཆོ་ག་རྟག་པར་སྐྱོར་བསྡད་ཀྱི་ཡོད་རེད། དེ་ནས་ཉི་མ་གཅིག་ལོ་མང་པོ་སྔོན་ལ་ང་ཅིག་བསམ་བློ་ཅིག་འཁོར་སོང་། ད་རྗེ་བཙུན་སྒྲོལ་མ་21་ཡོད་རེད། ཨ་ནི་ཁོ་རང་རྗེ་བཙུན་སྒྲོལ་མ་རེ་རེ་ལ་ཡང་ནུས་པ་དང་ཨ་ནི་ག་རེ་བྱེད་ཡ་ཅིག་རེ་རེ་ལ་ཅིག་ཡོད་རེད་པ། འོ་དེ་ནང་བཞིན་ང་ཡང་ཚང་མ་ཅིག་21་ཡང་ང་ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད་བསམ་ནས་ཅིག་བསམ་བློ་ཅིག་འཁོར་མྱོང་རེད། ཨ་ནི་དེ་གི་བསམ་བློ་གི་དེ་རྟེན་འབྲེལ་ཅིག་བཟོས་ནས་ག་རེ་ཡིན་ན་བྱེད་ཐུབ་ཡ་གི་ཅིག་ཆ་ཤས་བྱུང་རེད། དེབ་བསྒྱུར་ཡ་དང་གཞས་བཏང་ཡ་དང་ཨ་ནི་ལས་ཀ་བྱེད་ཡ་དང་ཨ་ནི་ད་ལྟ་དེ་ཚོགས་ཁང་ལས་ཀ་ང་གཙོ་བོ་བྱེད་རེད། དེ་ནས་དགེ་རྒན་བྱེད་ཡ་དང་ཨ་ནི་ཆོས་ཀྱི་ཡང་བསླབ་ཡ་དང་ཨ་ནི་ད་ལྟ་མཐོ་རིམ་སློབ་གཉེར་གྱི་ལས་ཀ་བྱེད་ཡ་ལ་སོགས་པ་ཨ་ནི་ལས་ཀ་ངའི་ལས་ཀ་ད་20་ལྷག་ཕྱིན་ས་རེད་བསམ་གྱི་འདུག། ལགས་སོ། རྟག་པར་མཉམ་དུ་བྱེད་ཐུབ་ཡ་གི་དེ། ལགས་སོ། ད་འདས་པའི་ལོ་20་རིང་ག་ལ་ཡ་ཀུན་མཛེས་ལགས་ཀྱིས་ད་དམ་པའི་ཆོས་དང་འབྲེལ་ནས་ལས་ཀ་སྣ་མིན་སྣ་ཚོགས། ཕྱག་ལས་སྣ་མིན་སྣ་ཚོགས་གནང་འདུག་ཨ་ལ། ད་འདིའི་གི་ཡང་ད་ང་ཚོ་ག་ཞུ་གི་རེད། མི་མང་འདི་ཚོས་ཀྱི་ད་ལྟ་ཀུན་མཛེས་ལགས་ཀྱི་ཕྱག་ལས་གནང་སྟངས་ལ་ཡང་དགའ་མོས་གནང་སྟངས་ཅིག་ཡོད་རེད་བ། ཅིག་འོ་འདི་ག་འདྲས་འདྲ་ཞིག་འདུག། འདོད་བློ་ཁེངས་བློ་ག་གམ་ཞིག་འདུག། I'm very proud of you ཟེར་གྱི་ཡོད་རེད། ག་རེ་ཟེར་གྱི་རེད་དེ་དེ། ད་ང་ཁྱེད་རང་གི་ལས་ཀ་དེ་ལ་དཔེ་རྗེས་སུ་ཡི་རང་ཡོད་ཟེར་མང་ཆེ་བ་འདི་བྱེད་ཀྱི་འདུག། ལགས་སོ། གང་ཡིན་ཟེར་ན་ཁོ་ད་ཁོ་རང་ཚོའི་མདུན་ལ་སོ་ཤལ་མི་ཌི་ཡ་ལ་མང་པོ་ཅིག་ཤར་བ། ང་དེ་བརྩོན་འགྲུས་ཚ་བོ་ཅིག་འདི་ཅིག་མཐོང་ཡིན་ས་རེད་བསམ་གྱི་འདུག། ཨ་ནི་ད་ད་ལྟ་ཅིག་ཉེ་ཆར་ཕྱི་ཟླ་3་པའི་ནང་ལོགས་ལ་ཡ་ཀུན་མཛེས་ལགས་ཀྱིས་སོ་སོ་གི་ནང་མི་ཆ་ཚང་ཅིག་ཁྲིད་བྱས་ཕ་གིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཅིག་ཞུས་གནང་འདུག་ཨ་ལ། སྐབས་དེ་དུས་སྐབས་ལ་ཡ་ཅིག་ཀུན་མཛེས་ལགས་ཀྱིས་སོ་སོ་གི་ངོས་ནས་ཡང་ཅིག་མཆོད་དབྱངས་བཏང་གནང་ཡ་དང་མགུར་གླུ་བཏང་གནང་ཡ་གི་དེ་འདྲའི་གི་གོ་སྐབས་ཅིག་བྱུང་ཤག། སྐབས་དེ་དུས་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེ་ལོས་ཅིག་ག་ཚོད་གནང་ཡོད་མེད་དང་ཨ་ནི་ཡར་སྙན་སེང་ག་རེ་ཞུས་ཡོད་མེད་མར་བཀའ་སློབ་ག་རེ་ཕེབས་སོང་དེ་ག་ལ་ཡ་ཁ་ཕྱོགས་ཤིག་གསུང་ཡ་ན། ཐུགས་རྗེ་ཆེ། དེ་ནས་ད་ལོ་ཕྱི་ཟླ་3་པའི་ནང་སྤུ་གུ་གཉིས་ཁྲིད་ནས་ཕ་གི་རྒྱ་གར་ལ་སོང་རྗེས་སྐུ་མདུན་མཇལ་ཁ་དམིགས་བསལ་རག་པ་རེད། དེ་དུས་ཕོ་བྲང་ནང་ལོགས་ལ་སྐུ་ཞབས་ཅིག་གིས་ཁྱེད་རང་གིས་ད་ལྟ་ཡུ་ཊུབ་ནང་མཆོད་དབྱངས་བཏང་གི་འདུག། འོ་དེ་ཅིག་ཉན་གྱི་ཡོད་ཟེར་ན་ཚིག་ཅིག་ལབ། དེ་ནས་ཚིག་དེ་ལ་བརྟེན་ནས་ངས་སྐུ་མདུན་ལ་ཡང་ད་མགུར་དབྱངས་ཅིག་འཐེན་ན་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་ལོ་མང་པོ་རིང་ངས་དེ་རྨི་ལམ། དངོས་སུ་རྨི་ལམ་ལ་རེད། རྨི་ལམ་ལ་ད་སྐུ་མདུན་ལ་ཅིག་མཎྜལ་ལ་ཅིག་ཕུལ་ཡ་དང་ཨ་ནི་མཆོད་དབྱངས་ཅིག་བསྐུར་ན་བསམ་ན། ཨ་ནི་དེ་dream, my dream འདི་ཅིག་བསམ་བློ་མང་པོ་འཁོར་རེད། དེ་རྐྱེན་གྱིས་སྐུ་མདུན་ལ་ཡང་ཧོབ་ཐང་ལ་ང་མགུར་ཅིག་འཐེན་ན་འགྲིག་གི་རེད་ཟེར་ནས། ཨ་ནི་ཁོང་ཚོ་རོགས་པ་དེ་ཚོ་ལ་སྐུ་མདུན་གྱི་ཕྱག་ལས་གནང་མཁན་ཚོ་ལ་ཞུ། ཨ་ནི་འགྲིག་གི་རེད་གསུངས་ནས་ངས་ཅིག་ཨ་ནི་མགུར་གླུ་དེ་འཐེན། དེ་ནས་གླུ་དེ་ལ་སྤྱིར་བཏང་རྩ་བའི་བླ་མ་ནས་ད་སྐུ་ཚེ་རིང་པོ་བཞུགས་ཡ་དང་ཨ་ནི་ང་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་དངོས་གྲུབ་ཅིག་གནང་རོགས་བྱེད་ཟེར་ན་ད་མགུར་དེ་བཏང་རེད། དེ་ནས་ངའི་རྒྱབ་ལ་སྤུ་གུ་གཉིས་ཡོད་རེད། སྤུ་གུ་གཉིས་ཡང་ངའི་ཨ་མ་ལགས་ཀྱིས་ད་ལྟ་དེ་མགུར་དེ་ཉན་བྱས། ཨ་ནི་སྐུ་མདུན་གྱིས་ཨ་ནི་སྒོམ་རྒྱབ་ཀྱིན་ལ་ངའི་ལག་པ་ཟིན་གྱིན་ཟིན་གྱིན་ལ་མགུར་གླུ་དེ་གསན་རེད། དེ་ནས་དཔེ་ཁོ་རང་གོ་སྐབས་དཔེ་དམིགས་བསལ་ཡག་པོ་བྱུང་། ངས་མི་ཚེ་གཅིག་གི་ཡང་ད་ལྟ་དེ་རྨི་ལམ་དང་གྲུབ་འབྲས་དེ་རེད་ཤག་ཟེར་ན། དེ་ཅིག་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ཅིག་ཡང་ད་ལྟ་དུས་ཚོད་ཡོད་པ་ཡིན་ན་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐབས་དེ་དུས་སྐབས་ལ་ཡང་མགུར་གྱི་གླུ་དེ་ག་རེ་འཐེན་ཡོད་མེད་དེ་ཅིག་བཏང་ཐུབ་ཀྱི་རེད་ལ། ཨོ། ལགས་སོ་ལགས་སོ། མ་དང་ ཧན་ནོ་ཉིན་དེ་ཨ་སན་ཅི་དེ་གེ་བེ་ཅ་ལུ་ཆོས་གུར་དུ་བེ་ངོ་དུ་བ་ ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། ཨ་ནི། ཀུན་མཛེས་ལགས་ང་ཚོའི་གི་ལས་རིམ་ཐོག་ལ་ཡང་ཕེབས་པར་ཐུགས་རྗེ་གནང་ཞེས་ནས་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།